ཚང་མ་ལ་ཡང་བསྐྱར་སྐུ་མཇལ་བ་དང་འབྲེལ་ཏེ། ཨ་ནི་ད་ཁྱེད་རང་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཨ་ནི་ད་དེ་རིང་ངེད་ཀྱི་Mukbang Challenge ལས་དེ་བྱེད་དགོས་བསམ་སོང་ར། ཨ་ནི་སོ་ད་དེ་ལ་ཉོས་ཡོད་ར། དེ་མོ་མོ་པི་ལེཊ་གཉིས། ཨ་ནི་ཅི་ལི་ཅི་ཀེན་ར། ཨ་ནི་ཤ་བཀྲ། ཨོ་ཨ་ནི་དེ་ཤ་བག་ལེབ་རྐང་གསུམ། ཀྲིང་མོ་རྐང་གཉིས། ཨ་ནི་ཅི་ཀེན་སོ་སེ་ཇི་ར། ཅི་ཀེན་སོ་སེ་ཇི་རྐང་གཉིས་ཡོད་ར། ཆོ་མེན་པི་ལེཊ་གཅིག་ཨ་ནི་ཕ་རེན་ཆི་ཕ་རའི་སི། ཨ་ནི་དེ་ད་ཕ་རེན་ཆི་ཕ་རའི་སི་ནང་བླུག་ཡ་འགྲོ་དོ། ཨ་ནི་སེ་ཝེ་བྱས། ས་ལཱ་ཌི་ར། ད་ཡིན་ཡང་འདི་ཡུ་ཊུབ་ནང་བི་ཌིའོ་རྙིང་པ་ཞིག་ར། མི་མང་ཆེ་པོ་ར་བཟོས་ཚར་ཤག་ད་ང་ད་རེས་ཚར་དང་པོ་བཟོས་ཡིན་ཡ། བཟོས་མྱོང་མེད་ཡ། འོ་ཅིག་ངས་ཅིག་ད་ཊ་རའི་འགྲོ་ཅིག་བྱེད་དགོས་བསམ་སོང་ཡ་དེ་རིང་། དེ་ཨོན་རེད་ད། ཨོན་རེད་ཤག་ཨོ་ཡ། ཁ་ལག་དེ་འདྲ་མཉམ་དུ་ཀོག་འགྲོ་ས་ར། ཀོག་འགྲོ་བཏུང་ར་ཡ། ཞིམ་མདོག་འགྲོ་ཞིག་ཏུ་ཡ། ང་ཀོག་ཡོད་དགོས་ཡོད། ཡ་ནི་ཚང་མ་ལ་ལེཊ་ཅེ་མ་ཕྱིན་ཡ་སི་ཊར་ཊི་བྱེད་ཆོག་ར། ད་རེས་ང་བི་ཌིའོ་འདི་ལ་ཅེ་ལེན་ཇི་ག་རེ་ཡོད་ལབ་ན་ཡ། ང་ཅེ་ཀཊ་མ་ཕྱིན་ཡ། ཕོ་ཊོ་ཤུཊ་བྱས་ཡ། ད་དཀྱིལ་མ་ལ་མང་པོ་ནོར་གི་རེད་ཡ། དེ་སྐྱུ་མོའི་འགྲོ་སྲིད་རེད་ཁྱེད་རང་ཚོ་ཡ། ཡིན་ན་ཅེ་ཀཊ་མ་བྱེད་ཡ། ཁ་ཐུག་ར། སེམས་སང་ཞིམ་པོ་ཡོད་ས་ཁོང་ཚོ། ད་རེས་ཅེ་ལེན་ཇི་ག་རེ་ལབ་ན་ཡ། དེ་ཚོ་ཚང་མ་ང་ཟ་ཐུབ་བྱས་ཡ། གཅིག་གིས་མ་བཞག་ནས་ཡ། ད་ཟ་ཐུབ་ཡོད་མེད་ཧ་མ་སོང་། ཡིན་ནའི་ཟ་ཐུབ་ཡོད་ཀྱི་རེད། ད་ང་ངོ་ཤེས་པ་མི་མང་ཆེ་བ་ར་ད་ཧ་གོ་བ་རེད། ད་ངས་ཟ་ཐུབ་རེད་ཡ། ནམ་རྒྱུན་འོ་མོ་མོ་པི་ལེཊ་བཞི་ལྔ་ཟ་འོ་ར། བློ་གསལ་བྱས་བཀྲ་ཤིས་བྱས། པི་ལ་རི་ད་ཧ་གོ་བ་ནམ་ཟ་འོ་ར། མོན་གྷོ་ར་གི་དེ་དོ་ས་དྲན་ཡ་ཆོག་ང་ནི་སོ་སོ་གཅིག་པུ་སྐད་ཆ་ལྟར་བདེ་བོ་བྱེད་མི་འགྱུར་རོ་སུ་ཡ། ཨ་ནི། གཅིག་པུ་ཟ་ད་ར་བདེ་བོ་བྱེད་མི་འདུག་ཡ། ཨ་ནི་ད་སྐད་ཆ་རོ་ཞིག་བཤད་ད་བསམ་སོང་ཡ། ད་སྐད་ཆ་ཊོ་པིག་འགྲོ་ར་མ་ཟ་ར་ཡིན་ན། ཨ་ནི་ད་ངས་ལ་ངའི་སྲུ་མོ་ཡིན་ལ་ས། ཁྱེད་རང་ཡུ་ཊུབ་པར་གསར་པ་ཚོ་ད་ཨེ་འདྲ་ལ་ཊོ་པིག་སྒང་ལ་སྐད་ཆ་བཤད་ན་ཡག་པོ་རེད་བསམ་སོང་། ང་ཡང་བསམ་སོང་ཡ། ཏག་ཏག་རེད་བསམ་སོང་། ང་རང་ཡུ་ཊུབ་པར་གསར་པ་ཞིག་ར། གསར་པ་ལ་ནི་ད་ཨོ་ས་འགྲོ་ས་ད་ཟླ་བ་8་འགྲོ་ས་རེད་ཡ། ཡིན་ནའི་ད་སོ་སོ་གི་ཉམས་མྱོང་འགྲོ་དེ་ཤེར་བྱེད་འོ་ར། ག་ཅེ་ཡུ་ཊུབ་པར་ད་དེང་སང་ང་ཚོ་བོད་པ་ནང་ཡུ་ཊུབ་པར་མང་པོ་དཔེ་སླེབས་འདུག་ཡ། ཡུ་ཊུབ་པར་ཡང་ཡུ་ཊུབ་པར་མང་པོ་བྱས་ནས་ཅི་ག་ལ་ཁ་ཆེ་དང་མང་ཆེ་ངས་100་འགྲོ་སྟངས་ཟ་བ་ཡུ་ཊུབ་ལྟ་འདོད་འདུག་ཡ། ཡུ་ཊུབ་ཡག་པོ་བཟོས་འདུག་ད། ཀོན་ཊེན་ཊི་འདི་ཚོ་དཔེ་ཡག་པོ་འདུག་ཡ། ཡུ་ཊུབ་འདི་ཚོ། ཡིན་ནའང་ཁོང་ཚོ་ནམ་སང་གིབ་ཨབ་བྱེད་འདུག་བི་ཌིའོ་ཞིག་བཟོས་ར་ཡ། ཟླ་བ་གཅིག་གཉིས་འགྲོ་ཅིག་བླུགས་འདུག་ར། ཟླ་བ་གཅིག་གཉིས་ནང་ད་བིའུ་སླེབས་དཔེ་དཀའ་ལས་ཁག་པོ་རེད་ཡ། ད་ཨིམ་པོ་སི་བལ་འགྲོ་རེད། ངས་ཅིག་བི་ཌིའོ་རྙིང་པ་བཟོས་ད་འདི་ར། བིའུ་50 60 100 200་མང་ཤོས་རེད་ཡ། ཡོད་མ་རེད། ཨི་ཝན་ད་ལྟ་ཡི་བིའུ་ཞེ་དྲག་སླེབས་མ་རེད་ཡ། ད་གང་ཤང་མ་ཟེར་ཡ། ཀོན་ཊེན་ཊི་ཁ་ཤས་ཡག་པོ་ཡོད་ན་སླེབས་དང་། གཞན་པ་སླེབས་མ་རེད། འོན་ཀྱང་ནམ་སང་སེམས་ཤུགས་ཆག་ཡ་མ་རེད། ཡུ་ཊུབ་པ་གསར་པ་ཚོ་ཡོད་ར། ང་ཚོ་པར་ནིའུ་ཀ་མར་ར། ང་ཚོ་གསར་པ་ར། ལྗང་གོ་ར། དང་པོ་ར་ནས་ཨེགས་པེག་ཨེ་འདྲ་ཆེན་པོ་བྱ་ཡ་མ་རེད་ཡ། སོ་ལོ་གཅིག་ཡོད་རེད་ཡ། ལོ་གཅིག་ནང་ལ་སབ་སི་ཀ་རའི་བར་1000 ཝ་ཆ་ཨꯋར་4000་དེ་ཀམ་པི་ལིཊ་བྱས་ར། ལོ་གཅིག་པོ་ར་ཡོད། ང་ཡི་ད་ལྟ་སབ་སི་ཀ་རའི་བར་ཀམ་པི་ལིཊ་བྱས་ཡོད་ད། ཡིན་ན་ངས་ཝ་ཆ་ཨꯋར་ད་ལྟ་ཡི་ཀམ་པི་ལིཊ་བྱས་ཡོད་མ་རེད། སོ་ཡིན་ན་སེམས་ཤུགས་ཆག་ཡ་མ་རེད། འོན་ཀྱང་ཡོད་ང་ད་ལྟ་བཟོས་ཡོད་ཡ། ལོ་གཅིག་ཟིན་འགྲོ་དུས་ད་ལྟ་བཟོས་ཡོད་ད། ཨན་ཅིག་ལ་ཡ། ཡུ་ཊུབ་ནས་པེ་མེན་ཊི་ཡ། པེ་ས་བསགས་ཡ་འགྲོ་ད། ཨེ་འདྲ་བྱས་ནས་ཡུ་ཊུབ་བཟོས་ཡོད་ན་ད། ཡུ་ཊུབ་ནང་སླེབས་ཡོད་ན་ད་མ་སླེབས་ན་རང་ཡག་ཤོས་རེད་ཡ། ཡུ་ཊུབ་ནང་པེ་ས་རག་ཡ་ཟེར་ད་ཡོད་དཀའ་ལས་ཁག་པོ། ང་ཚོ་ལོ་གཅིག་འགྲོ་རོགས་ཞིག་འདུག་ཡ་ད། ཟླ་བ་གསུམ་མ་གཞི་ལོ་གཅིག་འགྲོ་ཚར་སོང་། ཡིན་ནའང་ད་ལྟའི་པེ་ས་ཡོད་མ་རེད་ད། འོན་ཀྱང་པེ་ས་བསགས་ཡ་འགྲོ་ད། ཨེ་འདྲ་བྱས་ནས་དམིགས་ཡུལ་ཁྱིམ་ལས་ཀ་ཆ་ཚང་ཡུ་ཊུབ་ནང་མ་ཡོང་ན་རང་ཡག་ཤོས་རེད་ཡ། སོ་སོ་ལས་ཀ་འགྲོ་རྫུན་མ་རྫུན་མ་བྱེད་དེ་ན་ཡག་ཤོས་རེད་ཡ། རེད། ཅེས་བསམ་བློ་ཅེས་མ་བཏང་ཐེབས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 ་ལ་དེ་ར་ཡ་བདེ་བོ་ཅེས་མི་འདུག་ ང་ནི་ཁ་ཤས་འདི་ཞིག་འདུག་ག་རེ། ཡུ་ཊུབ་བཟོ་དོགས་ཡོད། སབ་སི་ཀ་རའི་བར་སློང་གི་འདུག་མི་ལ། སབ་སི་ཀ་རའི་བར་བྱེད་དང་ང་ལ་སབ་སི་ཀ་རའིབ་བྱེད་དང་ང་ལ་སློང་དགོས་ཡ་ཞིག་ཡོད་མ་རེད་བསམ་གི་འདུག་ཡ། ཁ་ཅིག་ན་སོ་སོ་ཀོན་ཊེན་ཊི་ཡག་པོ་བྱེད་ར། སོ་སོ་ཀོན་ཊེན་ཊི་ཡག་པོ་བཟོས། ཡ་ད་ཁ་ར་བི་ཝར་ཚོ་མཐོང་ག་ཆགས་སོང་གནང་རོགས་ཅང་སབ་སི་ཀ་རའིབ་བྱེད་རོགས། ཨ་ར། གཞན་པ་སོ་སོ་ལམ་ཁར་མཐོང་ཚེ་ང་ཚོ་མི་ཚང་མ་ལ་སབ་སི་ཀ་རའིབ་བྱེད་སབ་སི་ཀ་རའིབ་བྱེད་སབ་སི་ཀ་རའིབ་བྱེད་ལབ་ན། སོ་སོ་བ་ཞིག་ཡ་ལུ་དེ་གྲངས་ལོས་ཡ། ཅི་ག་ལ་ཁ་ར་འོ་ད། སོ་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 རེ་ཆེ་མེད་སྐྱོ་ལ་ཡི་ར་མ་རེད། འོན་ཀྱང་སབ་སི་ཀ་རའིབ་མ་སློང་ན་མ་སློང་ནི་སོ་སོ་སོ་ད་བཟོས་ར་ཡ་ནི། གནང་འགྲོ་ངེས་གཅིག་གནང་འགྲོ་ར་གནང་འགྲོ་ངེས་གཅིག་གནང་འགྲོ་ཅང་སབ་སི་ཀ་རའིབ་བྱས་ཡིན་པ་རེད་ཡ། དུ་ཙ་ར་བི་ཌིའོ་དེ་ཡུན་རིང་པོ་ཞིག་ཆགས་ཚར་གི་ཁོང་ཚོ། འདི་ལ་ང་འདི་དྲན་སོང་ཡ། འདི་ངས་ལ་ངས་ཡི་ག་རེ། བི་ཌིའོ་རུ་བཟོས་ལ་ས་མུ་བི་ཊེབ་རུ་མུ་བི་ལིན་ད་ཤོར་མུ་བི་ཊེབ་རུ་ཡ། འོ་འདི་བཟོ་ཡ་གི་པི་ལེ་ནིང་ད་ཡོད་ཡོད་ད་ཡ། ཡིན་ན་ངས་ཅེ་ཨེག་ཊར་དང་ཨེག་ཊྲེས་ཚོ་པོ་ར་ད། ཨེག་ཊྲེས་ད་ཡོད་ད་ར། ངས་ཅེ་ཨེག་ཊར་འདིར་འགྲོ་ས་ད་ཚོང་རྒྱག་འགྲོ་ཡ་ར་ཤག་ཨེག་ཊར་ཚོང་རྒྱག་འགྲོ་ཡ་ར་ཤག་ཨ་ནི། ག་རེ། སཔོ་ཊར་རོལ་གི་ངའི་རོགས་པ་འཛིན་མང་སྤོར་ཚོང་རྒྱག་འགྲོ་ཡ་ར་ཤག་ད་འོ་ཅིན་ཏེ་སྐ་ལ་བུ་ཆ་ས་ར་ཡ། ཤག་ད་གང་ཆགས་མ་སི་ག་རེ་རོ་ཅི་འོང་ན་ཡ། ཇོ་མོ་འདི་ངས་ལ་བ་མི་གཅིག་གིས་ཀོ་མེན་ཊི་ཞུ་ག་རེ། དེང་སང་ག་རེ། ཀོ་ལེཇ་སྤུ་གུ་ཚོ་ད་དམིགས་བསལ་གྱི་ཡ། ཀོ་ལེཇ་སྤུ་གུ་དང་ནི་འདི་ཡང་ཚོ་ཡང་སི་ཊར་ཚོ་ཡོད་ར། འོ་འདི་ཚོ་ཕ་མ་པེ་ཤ་མང་པོ་གཏོར་བྱས་སི་ཊི་ལའིཕ་དང་ནི་མང་པོ་གཏོར་གི་འདུག་རོ་ལ་ཤི་ར། ནི་འོ་འདི་གང་ཅིག་བཟོས་རོགས་ཞེས་ལ་ཤི་ར་ཡ། འོ་འདི་ང་ཡག་པོ་གཏོང་ས་ཡ། ཀོན་ཊེན་ཊི་ད་ཡ། ད་མིན་སི་ད་ཊོ་པིག་རོ། ད་ཀེ་མོ་མོ་ཅིག་འདུག་མི་འདུག་ལས་ཅོ། ཊོ་པིག་ཚོ་ཡག་པོ་འདུག་ད་ར་ཡིན་ན་ད། འོ་ཅང་ད་ད་ག་ཡ་ས་ཉི་མར་ད། ད་རེས་ང་སི་ཊར་ཊི་བྱས་ཡ་མུ་བི་ཅིག་ཡ། ད་ཤོར་མུ་བི་རོ་བཟོ་ཡ་ག་ཅིག་གལ་ཆེ་ཤེས་པ། ཡིན་ནའི་གང་ཤང་མ་སྟ་རོགས་པ་ཚོ་པོར་ཁུག་མ་སི་ཡ་ཁ་ཁོ་ཚོ་ལ་ཁོ་རང་ཚོ་ལ་ལས་ཀ་ཡོད་ར་ཡིན་ཅེ། ཡ་མ་ལས་ཀ་འགྲོ་འགྲོ་འདྲེ་འདྲེ་བྱེད་བྱེད་ལག་ས་སོད་ཐུབ་མ་སི། ད་ཡིན་ན་ད་མགྱོགས་པོ་བཟོ་ཡ་ཐབས་སང་ཡ་ད་ངོ་ནོ་གང་མགྱོགས་མགྱོགས་ཡ། སྤྱི་ཟླ་12་བར་དུ་ང་འདི་ལོ་འདི་གའི་ཨེན་བར་དུ་ཡ་ད་ཀམ་སེ་ཀམ་དྲུག་སྟོན་ཡ་གི་ད་དམིགས་ཡུལ་ཡོད་ཡ། མུ་བི་རོ་ཡ། མུ་བི་མང་ཆེ་བར་བསླབ་བྱ་དང་ལྡན་པའི་རོ་གླེང་བ་བསམ་སོ་ཡ། ཁྱེད་ཚང་མ་འདི་གོ་བའི་མེད། ང་འདི་ས་ལཌ་འདི་གོ་བའི་ཀྱེ། ད་ལྟ་ས་ལཌ་དེ་སྐུ་མོ་རུ་ཆ་ཤོ། ཡང་ཤེས་པ་ལ་བུ་དོ་ལ་བུ། ལ་བུ་གི་ས་ལཌ་དམར་པོ་རུ་ཆ་ད་འོ་འདི་ཡོད་ཤིང་བུ་འདི་གེ། འོ་ནོར་སོ་སོ་གཅིག་པུ་ཨེ་འདྲི་རོ། ཁང་པ་སྟོང་པ་ནང་སྐད་ཆ་རོ་བཤད་བསྡད་ར་ཡ་ཅོག་ཙོ་ཡོད་གཏོང་གོ་འདི་གེ་འོ་ནོར། ད་ཁྱེད་རང་ཚོ་ད་འདི་ལ་དེ་བོ་རིང་ཆགས་དོགས་རེད་བསམ་གི་འདུག་ར། ཡིན་ནའི་བོ་རིང་ཆགས་ཕྱིན་ག་མ་དེ་སི་ཀིབ་བྱེད་ཅིག་ཡ། ལྟ་ན་འགྲིག་རེད་ཡ། ད་འདི་དམིགས་བསལ་གྱི་ཅེ་ལེན་ཇི་ང་རང་ཆེད་དུ་ཅེ་ལེན་ཇི་ལེན་འོང་བསམ་སོང་། ད་དེ་འདྲ་མང་པོ་ཟ་ཐུབ་ཡོད་ན་མེད་ན་ཡ། ངས་ཅིག་ཀེ་པེ་སི་ཊི་ག་ཚོད་ལྟ་ཡ་ཡ་གི་གྲོགས་པོ་བ་ཅིག་ཁྱེད་རང་ཚོ་སི་ཀིབ་བྱེད་ཅིག་ཡ། ལཱ་སི་ཊི་ཨེན་བར་དུ་ལྟ་ར་ཡ། ངས་ཀྱི་ཅེ་ལེན་ཇི་ཀམ་པི་ལིཊ་བྱེད་ཐུབ་མི་འདུག་ཡ། མོག་མོག་ཀམ་པི་ལིཊ་ཆགས་སོང་། བ་གི་ཀྲུང་མོ་ལྟ་དུ་བས་ཆེན་པོ་ཞུ་གི། ད་ང་ཁ་ནས་ཡ་བོད་སྐད་གཙང་མ་རང་རྒྱག་ཡ་གི་མི་ཐབས་ཤེས་བཏང་གི་འདུག་ར། ཡིན་ན་ཁ་ཤས་མ་ཁ་ནས་དོན་འགྲོ་འདུག་ཡ། ཁ་ནས་བཟོ་བཟོ་བཟོ་མི་སྲིད་ད་ག་ལ་བཟོ་རོགས་འདུག་མ་ར་ད་ནོར་མལ་འགྲོ་ར། ཡིན་ན་ཁ་ལ་སྦྱར་ཞིག་བས་བས་ལས་འདུག་གོ་ཤི། ཨ་ནི་ལས་ངན་རྣམ་པ་ཚོ་དགོངས་དག་ལོ། འོ་ནོ། ཀཊ་བྱས་མ་ཕྱིན་འགྲོ་ཡ་ད་ཡ། ཏེས་ཡ་མ་ཨབ་ཌའུན་ཆགས་ཡོད་རེད་ཡ། ཨ་ནི་དགོངས་དག་ད་ལྟ་ནི་འོ་ར་ནོ་ནོ་ར། ཡ་ང་ཚོ་མ་གྲོད་པ་ག་ཚོད་རག་སོང་བསམ་སི་ཀེ། ག་ས་ད་གེ་གྲོད་པ་ག་ཚོད་མ་རེད། ནམ་རྒྱུན་ངའི་ཁ་ལག་ཕེ་བ་རི་ཊི་ཡོད་ཁ་ར་འོ་དེ་ཚོ་མོག་མོག་བྱས་ཤ་བག་ལེབ་ཡ། ང་དེ་ཚོ་དང་པོ་ཁོ་རང་ཨེ་ཌིག་བྱས་ཡོད། ཡིན་ན་ད་ལྟ་ཤ་བག་ལེབ་དེ་ང་ཏོག་ཙམ་ལེ་ཊི་འགྲོ་ཟ་བ་སོང་། ཁ་ལ་ཤ་བག་ལེབ་སྣུམ་སི་ཡོད་རོ། ད་ལྟ་ནི་ཁོ་རང་ཟ་སང་གྲོད་ཁོག་རྒྱགས་འགྲོ་ར་ངས་ནི་ཁོ་རང་། གཞན་དང་ཉུང་ཉུང་ཟ་ན་ཡག་ཤོས་ཤིག་མ་གཞི་ནི་ཁོ་རང་། ང་ཚོ་ནང་མི་ཚོ་ག་རེ་ཡོད་རེད་བ། སྲན་ཟ་བ་དགའ་བོ་ཅིག་ཡོད་མ་རེད། ང་ཚོ་ནང་མི་ཚོ་ཡ་ནང་མི་ཚང་མར་ད། ངའི་ཨ་མ་སྲུ་མོ་ཁོ་ཚོ་ཡོད་ར། རྨོ་མོ་ཁོ་ཚོ་སྲན་ཟ་ཡ་དགའ་བོ་ཞེ་དྲག་ཡོད་མ་རེད། ཉི་མ་ཆུང་ཆུང་ནང་རང་གང་ཞིག་མ་ཟ་མ་ཟ་ལ་རེད། ད་ང་ཡི་དགའ་བོ་མེད་ཀྱི་རོ་ཆ་དེ་ཞིག་ལག་པ་ལེན་ན་རང་བདེ་ཤོས་ཤིག་ཡོད་ཁོང་ཚོ། དངོས་གཞི་ང་ཚོ་ཅེ་ལེན་ཇི་དེ་བོར་ཡ། སྐད་ཆ་ཤིག་ཤིག་སྒམ་རུ་བཏང་དགོས་བསམ་སོང་ཡ། མིན་ས། སྐད་ཆ་རོ་ཤེས། རང་ཚོ་རྣམ་པ་ཚོ་རང་བཏང་བཏང་ཡིན་དེ་ཚོ་ལ་ཡི་ད་ཅིག་ཡོད་ར། ཨེན་ཊར་ཊེན་འགྲོ་ཅིག་ཆ་རུ་ར། མིན་ན། སོ་སོ་གཅིག་པུ་གཅིག་པུ་སྐད་ཆ་བཤད་དེ་ར། པི་ལེ་ནིང་ཅན་མི་ཡོང་ད་ག་རེ་བཤད་འོང་ན་བསམ་ཡ་དེ་རེད། རོགས་པ་འགྲོ་ཡོད་ག་ས་སན་ལས་བྱེད་ར། སུ་ཡི་ཨ་དེ་འུན་པེ་གི་ཁ་ཅིག་དེ་འགྲོ་ཅིག་ལས་བྱེད་ར། ད་སོ་སོ་གཅིག་པུ་སྐད་ཆ་ར་ཡི་ཁྱེད་ཚོ། སྐད་ཆ་ཚིག་གཅིག་གཉིས་བཤད་ར་འདི་ནས་ཟེར་ཕུ་ལུ་སི་ཊོབ་ཆགས་འགྲོ་ཡ་ཅོ། ཁྱེད་རང་ཚོ་ཚང་མ་བ་ལ་ཀོ་མེན་ཊི་བྲིས་དེ་ར། ང་ད་ལྟ་ཡི་འདི་པུ་ར་ཀམ་པི་ལིཊ་བཏང་ཐུབ་རེད་བཏང་ཐུབ་མ་རེད་ཡ། མཆོད་མེ་ཀམ་པི་ལིཊ་བྱས་སོང་། ང་ཚང་མ་ངས་ཀམ་པི་ལིཊ་བྱེད་ཐུབ་མ་སོང་ཟེར། མི་ཚ་ཁ་ལོ་རེད། མཆོད་མེ་མ་ཟ་ཉན་འོ་ང་གྲོགས་རྒྱག་རོགས་བསམ་སོང་། ཡིན་ན་ངས་མཆོད་མེ་ཟ་ཟ་ཡིན། ད་གར་ཟ་འོག་ཟ། ཀྲིང་མོ་ཤ་སྟག་འདུག་ཀྲིང་མོ། ཀྲིང་མོ་ལེན་འོ་ར། ཀྲིང་མོ་དང་དེ་སི། དེ་སི་རང་ཟ་ན་ཡང་ཡག་ཤོས་ལག་པ་ཡོད། ལག་པ་ཡི་ལྟ་རོགས་ད། ཨོ་བམ་བམ་བམ་བོ་ལེ། ད་ལྟ་ནི་གོ་ར་གུར་ལ་ཡ་ཤོ། ཁ་ཚ་ནི་ད་ངས་ཉིན་གུང་ཡོད་ང་རྒྱགས་ཚ་ཟ་བ། མི་ཚོ་མང་ཆེ་བོ་ར་འདི་ཟ་ཡ་ཆེད་དུ་ཞོགས་ཀས་ནི་གྲོགས་གཏོང་མ་འདུག་ད། ང་ཞོགས་ཀས་ནི་ཟ་དེ་ཡོད་ཉིན་གུང་གི་ཅོབ་དེ་ཧ་གོ། མ་གཞི་ནི་འོ་རང་དངོས་གནས་འོ་རང་ཡང་ང་ཚོ་ཡུ་ཊུབ་འདི་ཡ། པེ་ཤ་ཟ་ཡ་ཆེད་དུ་ད་ཨེ་འདྲ་འགྲོ་ད་འདི་འདྲ་ཡིན་ག་ཆ་ན་ད་མ་བཟོས་ན་རང་ཡག་ཤོས་ཤིག་ཡ། པེ་ཤ་རག་ཡ་མི་འདུག་དངོས་གནས་འོ་རང་ཡ་པེ་ཤ། ཕར་འགྲོ་ཡ་རེད། ཡིན་ན་ད་ང་འགྲོ་ཡིན་ག་ཆ་སོང་ན་ཡུ་ཊུབ་དེ་ག་ནས་བཟོ་ཡོད་ལབ་ན་ཡ། སོ་སོ་ད་ཨེན་ཊར་ཊེན་བྱ་ཡ་ཆེད་དུ་ཡ། སོ་སོ་གི་ཨེན་ཊར་ཊེན་ཅིག་བྱ། ཨ་ནི་ག་རེ་རྗེས་མ་རྒན་གོག་འགྲོ་ཆ་དོ་འདི་མེ་མོ་རི་འདི་ར་ར། ང་ཚོ་མོ་བལ་འགྲོ་ན་མོ་བལ་འགྲོ་རེ་ཀོཌ་འགྲོ་བྱས་བཞག་ཤག་ཉི་མ་ཅིག་མོ་བལ་ཆག་འགྲོ་འཕྲོ་བརླག་འགྲོ་བྱས་བཞག་ཤག་ཌི་ལིཊ་ཆག་ཞིག་དང་ང་ཚོ་ལག་པ་ནས། ཡུ་ཊུབ་ན་ཅིག་བསྡད་ག་ཆ་སོང་ན་བེད་པར་མ་ནེན་ཊི་ར་ར་ཡ། སོ་སོ་ཨེ་ཀའུན་ཊི་འདི་ཌི་ལིཊ་མ་བཏང་མ་ཤེས་མ་བཏང་ན་ཡ། དེ་ཡིན་པ་ར་ནི་འོ་ཅིག་ནི་ང་མེ་མོ་རི་ཆེད་དུ་བཟོས་ཡོད། ངོ་ཅིག་ང་ཡུ་ཊུབ་ནང་བི་ཌིའོ་འགྲོ་དང་མང་ཆེ་པོ་ར་ཡ་སོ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 ་ཆེད་དུ་ཡ་ཆེ་ལེན་ཇི་འགྲོ་ཊ་རའི་བྱེད་ཡ། དཔེ་ཆ་ཁ་སང་ང་ཚོ་མུ་བི་འགྲོ་བཟོས་ད་ར། མུ་བི་ལབ་ན་མི་ད་མུ་བི་ད་མ་ར་ཡིན་ད་སུ་མ་ར། འོ་འདི་བཏང་ཡ་ཆེད་དུ་ན་བ་ཇེཊ་ཡོད་མ་རེད་ཡ། འགྲོ་སོང་ཛི་རོ། ཀེམ་ར་ཤེམ་ར་འགྲོ་ད་མའིག་འགྲོ་ད་ཁ་ཁེ་ཡོད་མ་རེད་ཡ། ང་ཚོ་ཚང་མ་ནུབ་རེད་འོ་དུ་དུ། ཚང་མ་སུ་གང་ཅིག་ཧ་གོ་ཤ་གོ་མ་རེད་ན་ད་ལྟ་ང་ཚོ་བཟོས། འདི་གི་ད་ང་རང་ཆེད་དུ་ཡ་ཆེ་ལེན་ཇི་ཡིན་བསམ་གི་འདུག་ཡ། གང་རེད་རི་སོར་སི་ཧ་གོ་ཤ་མ་མོ་བལ་ཅིག་རང་བྱེད་རེད་ཡ། འོ་འདི་མོ་བལ་འདི་སེམ་སང་རེད་ཡ་ཁོང་ཚོ། A51་རེད། བེ་སི་ཊི། ཡ། ད་ལྟ་བཟོས་རེད་ཡ། ཡིན་ནའི་ད་ང་འོ་འདི་ད་ང་རང་ཆེ་ལེན་ཇི་འགྲོ་ཅིག་ང་ཀམ་པི་ལིཊ་ཅིག་བྱེད་ཡིན་བསམ་ཡ། ཅིག་ག་རྣམ་པ་ཚོ་ལྟ་མཁན་མང་ཆེ་པོ་ར་འདི་ལ་དགའ་བོ་བྱུང་འདུག་ཡ། ཏེས་ཅིག་ག་ལོར་ད། སོ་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 པ་རའུ་ཌི་འགྲོ་སྐྱེས་ཡ། ང་ཅུང་མར་ཡ། འདི་ནང་ལོགས་ལ་ངའི་འོ་དེ་མུ་བི་དེ་ནང་ངས་ཅིག་ད་ཁ་ལ་ངའི་རོགས་པ་ཡོད་ར། ད་ངའི་རོགས་པ་ད་ཁོང་ཚོ་ཚང་མ་གིས་ད་འདི་ནང་ཁོང་ཚོ་གིས་ད་ཁོ་རང་ཚོ་གི་ཁ་ལ་ཀོན་ཊི་བི་ཡུ་ཤན་ཅིག་ཡོད་ར། ཁོང་ཚོ་ཚང་མ་ཡིན་ཅིག་ག་འདྲ་སེམས་ཤུགས་བྱས་ནས་འདི་ལ་ཨེག་ཊིང་བྱས་རེད། ཅིག་ག་ཁོ་རང་ཚོ་གི་དུས་ཚོད་བཏོན་བྱས་དཀའ་ལས་ཁག་པོ་ར་ཡ། ཁོང་ཚོ་ཚང་མ་ཡོད་ག་ཞིག་ད་ཁོང་ཚོ་ཚང་མ་ཡོད་ད་རྣམ་པ་ཚོ་རང་ཚོ་གི་བ་ལ་ཀོ་མེན་ཊི་བྲིས་ད། ཀོ་མེན་ཊི་བྲིས་ཨ་ཚོ་ཚང་མ་ཀློག་བྱས་ཞོགས་ཀས་ཞོགས་ཀས་ལས་ཀ་ལས་ར། ཞེས་ལས་ཀ་ལས་ར་གཅིག་གཅིག་ལས་ར་བཙལ་ཆོག་ཨོ་ཁེ་དང་པོ་མི་འདི་ཀོ་མེན་ཊི་འདི་སྤྲད་ཞིག་འགྲོ་ཡ། མི་གཅིག་གིས་འདི་ཀོ་མེན་ཊི་འདི་སྤྲད་ཞིག་ཡ། ཨེ་འདྲ་འགྲོ། སེམས་པ་ཡོད་སྐྱིད་འདི་ཡ་ངོ་ནོར་ལས་ཀ་ཅི་ཚོ་ཡོད་གི་ད་ཊོ་པིག་ཆ་བསྡད་ཆོག་འདི་ག་ཅི་ཡ། ཨེ་འདྲ་འགྲོ་ཆ་ཆ་རེ་གཅིག་ལ་ནི་ང་རང་ཚོ་ནེག་སི་མུ་བི་བཟོ་ཡ་ལས་གི་འདི་འགྲོ་ཆེ་ཆ་སེམས་ཤུགས་འགྲོ་སྐྱེ་ཆེ་ཡ། འོ་དེ་ནེག་སི་མུ་བི་བཟོ་ཡ་ལས་གི་ད་ང་རང་སེམས་ཤུགས་འགྲོ་སྐྱེ་ཆ་སྐྱིད་འགྲོ་དུ་ཡ་ངོ་ནོར། འདི་ག་ལ་ད་ཨོ་བི་ཡས་ལི་པོ་པུ་ལར་ད་ཆ་ན་ད་ཡག་ཤོས་ར་མ་རེད། ཆ་ངེས་ད་འགྲོ་འདི་ཡ། པོ་པུ་ལར་ཆ་ངེས་འགྲོ་ངོ་ད་གཅིག་གཅིག་ཕི་རེམ་མགོ་མེད་ལས་ད་ཡུ་ཊུབ་མང་ཆེ་བོ་ར་ཡ་རྫུན་མ་རེད། ད་ཚང་མ་པོ་པུ་ལར་ཆ་ངེས་འགྲོ་གོ་རེད་ཡ། ང་རང་བསམ་པ་ཡ་100%ནས་ཡ་99%པོ་ར་ཡ་སོ་སོ་པོ་པུ་ལར་ཆ་ཡ་ཆེད་དུ་བི་ཌིའོ་བཟོ་གོ་ང་ཡ་ནས་བཟོས་ཡ། ཀྲིང་མོ་ཀམ་པི་ལིཊ་ཆགས་སོང་། ཤ་པ་དེ་ག་ལ་སོ་རྒྱག་ཡོད་ཀོ་ལི་ཊི་གི་ངོ་ནོ། ཡིན་ན་ངས་ཁ་ལ་རྒྱག་རྩི་ཟེར་རོགས་འདི་ཡིན་གྱི་རེད། བི་ཌིའོ་ནང་ཟ་ཟ་ལས་ཆོག་འདི། ངས་གཅིག་ལབ་དགོས་བསམ་སོང་། ཁྱེད་རང་ཚོ་ག་ཚོད་ལྡེ་ར་ལྡུན་དང་དིག་གླིང་བྱས། དིག་གླིང་ལྡེ་ར་ལྡུན་ནང་ར་ཡ། ལྡེ་ར་ལྡུན་གཡས་གཡོན་ལ་བསྡད་མཁན་ཡོད་ན་ཡ། ཁྱེད་རང་ཚོ་ག་ཚོད་ཊེ་ཊུ། སུ་ཡིན་ན་སུ། ཊེ་ཊུ་བྲིས་མཁན་འགྲོ་ཡ། སོ་སོ་ཊེ་ཊུ་བྲིས་ཀྱི་འདོད་པ་འགྲོ་བྱས་འདི་འགྲོ་ཡ་ག་ས་ན། ད་དིག་གླིང་ནང་ལ་ང་ཚོ་རོགས་པ་ཕྲུ་གུ་བྱོས་རེད་ཡ། ཨར་པ་ཡི་སྐལ་བཟང་ལགས་བྱོས་རེད། ཁོ་རྣམ་པ་གཉིས་ད་ལྟ་དེ་ཌི་སི་ཀི་རིབ་ཤན་ལ་བཞག་ར། ཁོ་ཊེ་ཊུ་ཨེ་འདྲ་ཡག་པོ་བྲིས། ཊེ་ཊུ་འགྲོ་དེ་ཚོ་ཡོད་ར། འདི་ཁོས་བྲིས་རྒྱུ་རེད་ཡ། དེ། ཊེ་ཊུ་ཡག་པོ་བྲིས་པ་མ་ཟད་ཡ་གོང་གི་ཆུང་ཆུང་ཡ་རི་ཛི་ནེ་བལ་ཡ་སི་ཊུ་ཌི་ཡོ་འགྲོ་ག་བྱ་ན་འདི་ལ་ མེག་སི་མམ་ག་ཚོད་ལེན་གྱི་རེད་ད། སྟོང་ཕྲག་25 30་ད་ཨ་རམ་ལེན་གྱི་རེད་ཡ། ཡིན་ན་ཁོ་འགྲམ་དཔེ་ཁོ་ར་50% discount རེད་ད། ཁོ་རང་དཀའ་ལས་ད་པེ་ཤན་བཟོས་ར། ཁོ་དཔེ་ཡག་པོ་བཟོས་ར། འོ་བཞིན་ཡ། ཁྱེད་རང་ཚོ་ག་ཚོད་བདེ་གླིང་ཡ། བདེ་གླིང་དང་ལྡེ་ར་ལྡུན་བྱས་ཨ་ནི། རཱཇ་པུར་དང་ཨེ་འདྲ་བསྡད་མཁན། ཀེ་མེན་ཊོན་བསྡད་མཁན་ཡིན་ན་ཡ། ཁོ་རང་དྲིས་ན་ཡག་ཤོས་རེད་དངོས་གནས་ར། ད་དུང་ཁོ་ར་གཅིག་ང་ཁོ་བོད་པ་ར། གཅིག་ང་ཚོ་ག་རེ་ལབ་ལབ་ཡོད་ར་ཁོ་ལ་ཡ། ག་རེ་ལབ་ལབ་ཡོད་མིན་སི་ད། དེ་འདྲ་མོ་གོ་དེ་འདྲ་གོ་དེ་འདྲ་མོ་གོ་དེ་མོ་གོ་ཡང་གཅིག་མ་འགྲིག་ན་ཨེཊ་ལིསཊ་ཁོ་ལབ་ཡོད་ར་ང་ཚོ། དེ་ཡག་པོ་ཆགས་མི་འདུག་ཡ། ཅུན་ཡང་ཡང་སྐྱར་ཁོ་ནི་ཊ་ཆ་ཨབ་སྤྲད་རོགས་བྱེད་ད་རེད། རྒྱ་གར་ཚོ་ག་ལེ་རེད་ཅིག་བཟོས་ག་ལེ་ཟེར་ན་ཡ། ནམ་ས་བར་ཨའུ་བཏང་ཤེས་ད་ཅི་ཟེར་ན་ཡ་ཡ་གིང་མ་རག་གོ་ཡ། ཡིན་ན་ཁོ་རང་ཨེ་འདྲ་མི་འདུག་ད་དངོས་གནས། ཊེ་ཊུ་བྲིས་ཚར་ནས་ཅུན་ཡི་གེ་མེད་ད་དེ་ཚོ་པར་ཏིག་དུ་ར་ནི་ཅིག་ག་ཀན་སན་བྱས་ཤག་ཁྱེད་རང་ཊེ་ཊུ་ག་འདྲ་བྱས་ཤག་ག་འདྲ་བྱས་ཤག་ལབ་ནས་སྐད་ཆ་འདྲ་བོ་དྲིས། ཨ་ནི་ང་ཚོ་པར་རོ་རྒྱག་བསྐུར་ཤག་ར། འོ་ཨ་ནི་ཁྱེད་རང་ཊེ་ཊུ་དེ་ག་ཡག་པོ་བྱེད་དགོས་དེ་འདྲ་ཁོས་ཅིག་ཀན་སན་འདྲ་བོ་བྱེད་སྟངས་བྱེད་ར། དངོས་གནས་ར། Thumbs up bro། དངོས་གནས་དཔེ་ཡག་པོ་འདུག་ཁྱེད་རང་ཚོ། ངའི་ཁོ་ཡི་ཕོན་ནམ་བར་འདྲ་བོ་དང་ཨིན་སི་ཊ་ཨའི་ཌི་འདྲ་བོ་ཡ་ངའི་ཝལ་ཌི་སི་ཀི་རིབ་ཤན་ལ་བཞག་ར། ཨ་ནི་རང་ཚོ་ཁོ་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཡ། གོང་གི་ཁྱེའུ། ཊེ་ཊུ་ཨར་ཊིསི་ཡ། ཨ་ནི་འདི་ག་ལ་ག་རེ་བྲིས་སྟངས་དང་དེ་ཚོ་ཨ་མ་ཁོ་ཀུན་སློང་ར་ལེན་ད། ངས་འདི་ཆུ་ཚོད་ག་ཚོད་འགོར་ར་གོ། ཆུ་ཚོད་10་ད་ཨ་རམ་འགོར་ད། ཆུ་ཚོད་12་ད་ཡ། ཉིན་གུང་ཆུ་ཚོད་ཡ་ག་ཚོད་འགོ་ཚུགས་ར། 12་ནས་འགོ་ཚུགས་ར་ཡ། དགོང་དག་མཚན་གྱི་ཡ་ཆུ་ཚོད་2་ཡོད་པ་བྲིས་ཁོ། ཆུ་ཚོད་2་ཡོད་པ་ད། འོ་འདི་ནོན་སི་ཊོབ། དཀྱིལ་མ་ལ་སྐར་མ་5་བྷི་རེག་ཚར་གཉིས་ནས། ཡིན་ན་ཀོན་ཊི་ནིའུ་བྲིས་ད། རྒྱ་གར་ཡིན་ན་ལེ་ར་ཆ་བྲིས་ར་ཆ་བད་མེ་ཨའོ་ལེ་ར་ཡ་པེ་ཤ་ཉལ་ནས་ར་བད་མེ་ཨའོ་ལ་མ་བྲིས་ཡ་ཅ། ད་ཤ་བ་ལེ་སི་ཊར་ཊི་བྱེད་ར། ང་ད་ལྟ་ཊེ་ཊུ་བྲིས་དགོས་བསམ་འདུག་ཡ། ཡིན་པ་ལག་པ་འདི་པར་རྒྱག་དགོས་བསམ་འདུག་ཡིན་ནའི་ག་རེ་ཉོ་དགོས་ད་བ། ང་ཚོ་བོད་པ་སྤྱི་ཚོགས་ལ་ཡ། ཨ་རེ་ཕྱི་གི་མདོག་ལ་ལྟ་ནས་མི་ལ་ཇཇ་བྱེད་ལ། དཔེ་བཞག་ན་ང་མིག་ལེ་གང་འགྲོ་བུ། ཨམ་ཅོག་འདི་ཚོ་སྤུ། ཊེ་ཊུ་ལོ་བྲིས་ཤེས་ལ། མི་འདི་བསམ་ཡ་ད་ངོ་ཚོ། བི་ཌིའོ་ནང་ལ་བསླབ་བྱ་ཞུ་རྒྱག་དུས་ཡ་ཁོ་རང་ཡོད་ཁྲབ་ཏོ་རོ་སུ་ལས་ཅོ། ཨ་རོ་མི་ཁ་ཤས་འཁྲིད་འགྲོ་ལེགས་དུས་ཡ་ད་ཡིན་ནའི། ག་ལ་བར་ད། རྒན་གོག་ཁོ་རང་ཚོ་ཡི་གཏམ་དཔེ་ཞིག་ལ་ཡ། ག་རེ། སྟག་གི་རི་མོ་ཕྱི་ལ་ཡོད། མི་གི་རི་མོ་ནང་ལ་ཡོད་ར། ང་ཚོ་ཕྱི་ལོགས་ལ་ཡིན་འདྲ་ཡོད་ར་མ་ཤེས་ཡ། ཡིན་ན། སེམས་ནང་ལ་ག་རེ་ཡོད་མེད་སོ་སོ་ཧ་གོ་ར། སོ་སོ་ཧ་གོ་རེད། ཨ་ནི་ཅིག་ག་ལ་ང་ངོ་ཤེས་པ་མི་ཚོ་ཧ་གོ་ར། སེམས་ནང་ད་ངོ་ནང་ཉམ་ཆུང་ཡོད་ལས་ཅོ། ཨོ། སུ་སུ་བསྡད་ར། ཡ། ཨ་མ་ཀེ། གྲོད་ཁོག་རིག་རིག་བོར་ཆགས་ཀྱིན་ཡོད་ཞུ། ད་དེ་ད་དེ་ལཱས་ལཱས་ཆ་པ་ལེ། ང་འདི་ནས་བསམ་བློ་བཏང་ཡ་ཞིག་དང་ག་དེ་ཚ་བ་ནས་ཡ། ད་ཆ་ལེན་ཇི་པོ་ར་ཀམ་པི་ལིཊ་བྱེད་ཐུབ་ས་མ་རེད། འོ་ན་འོ་རེད་ཡ། ཡིན་ན་ཊ་རའི་བྱས་ལ། ད་རེས་གང་ཤང་མ་ཟོས་ཡ། ངས་དྲང་པོ་བྱས་ནས་ཟ་ཡིན་ན་ཡ། ག་རེ་བྱས་ན་ཡ། འདི་ཞིམ་པོ་ཞེ་དྲག་མི་འདུག་གཅིག་ད་ངས་ཀྱང་ང་རང་གྲོད་ཁོག་བེད་སྐོར་རྒྱག་ནས་ད་འདོད་ས་འདོད་ར། སྡིག་པ་ད་སྡིག་པ་ར་མ་རེད། འོ་ན་སྡིག་པ་ཡོད། འདི་ད་ངས་ལས་ཡ། ང་དེ་ཚོ་པར་ཁ་ལག་ནས་ཉོས་ཏེ་དང་ཡ། རྒྱ་གི་མི་སོང་ཟེར། རྒྱ་གི་མི་དོ་ལོ་ཡག་པོ་དཔེ་གྱོན་ཤག་ཡག་པོ་དཔེ་གྱོན་ཤག་ཁ་ར་པོ་ར་ཀ་ཤག་འདི་ང་ཏམ་ལེ་ནི་ཡ། ཨེ་ནས་ང་རོགས་པ་བྱེད་དུ་ད་ལ་ས། ང་རོགས་པ་ཧ་འགྲོ་བྱས་ན་བསམ་ཤག་དོ་ལོ་ནི་ཡག་པོ་དཔེ་གྱོན་ཤག་འདུག་ས་ར་སློང་ངེས་རོ་རེད་བསམ་བསམ་འགྲོ་དུ་མི་འདུག་ཡ། ངས་ཅི་ཏམ་ལེ་ར། ང་ལ་དེ་རོགས་པ་བྱེད་ད་པེ་ཤ་གང་ངེས་འདུག་རུ་ལ་ས་ངས་པེ་ཤ་སྤྲད་ཡ། པེ་ཤ་མི་ཚ་ཞུ་མང་པོ་འདྲ་སྤྲད་ཡ་ཡོད་མ་ར། སྒོར་མོ་100་ཞིག་སྤྲད་ཡ་ང་ར་བ་འོང་ནས་ཡ། ངའི་འགྲམ་ལ་མི་གཅིག་ཡོད་རེད། མི་དེ་སྐད་ཆ་རེད། ཁྱོད་ག་ཅན་སྤྲད་ཡིན་ལ་ཟེར་ཡ། ངས་ཅི་མོ་པེ་ས་གོ་དང་ལེན་པ། ངོ་དོ་ལོ་ནས་ཡག་པོ་དཔེ་གྱོན་ཤག་སྐྲ་ན་སྐྲ་འདུག་ལ་ཟེར་ཡ། ག་ཅན་སྤྲད་ཡིན་ལ་ཟེར་ཡ། ངས་བསམ་ཟེར་ཡ། དོ་ལོ་ཡག་པོ་གྱོན་ནས་རེད། ག་རེ་གྱོན་ནས་དཀའ་ངལ་དཀའ་ངལ་སུ་དང་སུ་ཡིན་ན་ཨེ་མར་ཇེན་སི་འཕྲད་སྲིད་རོ། རེད། ང་རང་ཡིན་ན་ཡ་དེ་སྔོན་མ་སྔོན་མ་ང་ཁ་རེ་སྦེང་ལོར་ལས་ཀ་བྱེད་དོང་དུ་ཡ་ཉི་མ་ཅིག་ང་སྦ་ཁུག་བརླགས་ཡ། སྦ་ཁུག་བརླགས་བྱས་ནི་ང་ནང་འགྲོ་ཡ་ག་ཅིག་ཊི་ཀེ་ཊི་ཉོ་ཡ་པེ་ཤ་མེད་ཡ། ང་དོ་ལོ་ནི་སྐྲ་ན་སྐྲ་གྱོན་ཡོད་ཡ། ཨ་ནི་མི་གཅིག་འགྲམ་འགྲོ་ཡ། མི་གཅིག་འགྲམ་དུ་རྒྱ་གར་ཞིག་འདུག་ཉིན་ཅིག་ཡ། ཡ་དེ་སེམས་པ་བཟང་པོ་རོ་ཞིག་འདུག་ཡ། འོ་འདི་འགྲམ་འགྲོ་ཡ་ར། འོ་འདི་ཡི་ང་ལ་ཉིན་ཅིག་འདི་ཅིག་སྤྲད་ག་རེ། ངས་པེ་ཤ་སློང་དང་ང་དཀའ་ངལ་འཕྲད་སོང་། ང་སྦ་ཁུག་པེ་ཤ་སྦ་ཁུག་བརླགས་སོང་འགྲོ་ཡ། འགྲོ་ལ་དང་ནི་ཁོས་ང་ལ་སྒོར་མོ་50་ཞིག་སྤྲད་ཡ། ཡིན་ན་ང་སྒོར་མོ་50་ཁོ་ལ་ཡ་ཉིན་ཅིག་པེ་ཤ་མི་འདུག་ཡ། སོ་རི། འདི་དུས་ཡང་སྦེང་ལོར་ནས་མོན་གྷོ་འགྲོ་ཡ་ལ་ཡ་དེ་རེད་ག་རེ། VRL་ལ་སྒོར་མོ་ག་ཚོད་རེད། 720་རེད་ཀྱི་620་རེད་ཅིག་རེད། ང་སྒོར་མོ་20་ག་གུ་བཟང་མ་ར་ཡ། སྒོར་མོ་50་སྒོར་མོ་50་སོ་རི། སྒོར་མོ་50་ག་གུ་བཟང་མ་ར་ཡ། ཏག་ཏག་ར་ཡ། རྒྱ་གར་གཞན་པ་ཞིག་འདུག་ཁོང་འགྲམ་སློང་ག་འགྲོ་ཡ། ད་ག་ཚོད་ད་དཀའ་ངལ་འཕྲད་ར། སྦ་ཁུག་ནི་བརླགས་ས་ཟེར་དེ་དུས་ཕོན་པེ་རོ་ད་མོ་བལ་པེ་རོ་ཡོད་མ་རེད་ཡ། རེད་ཨིན་ཊར་ནེཊ་པེ་མེན་ཊི་རོ་ཡོད་མ་རེད། ད་སོ་སོ་སྦ་ཁུག་བརླགས་ས་ཚར་ད་ATM་བརླགས་ཚར་ན་ཡ་ཨ་ནི་ཉག་རེད་ཡ། རྒྱ་གར་འགྲམ་འདྲེ། རྒྱ་གར་འགྲམ་འདྲེ་དང་། རྒྱ་གར་དེ་ང་ལ་ག་ལ་ཟ་བ་ཟེར། ངས་རྒྱ་གར་དེ་ལོན་པ། རྒྱ་གར་དེ་ང་དང་། ཁྱོད་གཟུགས་པོ་ནི་ཧ་ཏྲ་ཀ་ཏྲ་ཡག་པོ་འདུག་ལ་ཟེར། འདི་དོ་ལོ་ནི་ཡག་པོ་གྱོན་ཤག་ལ་ཟེར། ཁྱོད་ག་རེ་ག་རེ་བྱས་ཡིན་ལ་ཟེར། ང་ནང་བར་དུ་འགྲོ་ཡ་ཡིན་ལན་པ་ཡ། ནང་བར་དུ་འགྲོ་ཡ་ཡིན་ནས། ནང་བར་དུ་འགྲོ་ཡ་ཡིན་ན་ང་པེ་ཤ་སྤྲད་ད་ནི་ང་སྐུ་ཞིག་བྷས་ཊི་ཀེ་ཊི་དེ་ཉོ་རོགས་ཞེས་ད་ལས་ཡིན་ད་ར། ཡིན་ན་ད་ལྟ་རྒྱ་གར་དེ་ག་ལ་ཟ་བ་ཟེར། ཁྱོད་ཀ་མའི་བྱེད་རོགས་ཡོད་ར། ཁྱོད་ཀ་མའི་བྱེད་ཁྱོད་སློང་རྒྱག་མ་དེ་ཨེ་ལ་རོ་ལ་ཟེར་ནི། ངས་ང་བསམ་ཟེར་སེམས་ནང་ང་སློང་ཀ་མའི་ནི་བྱེད་ཡོད་ར། སློང་རྒྱག་ཡིན་ནི་མེད་ར་ཡ། བྷས་ད་ང་ད་ལྟ་དཀའ་གནས་སྐབས་ང་ད་ལྟ་ཉིན་མོ་འདི་ལ་དཀའ་ངལ་འཕྲད་སོང་ཡ། ཨ་ནི་འོ་ཞིག་ངས་ཁོ་སློང་ཡ། ཨ་ནི་ཁོ་ཡ་མང་པོ་དཔེ་ལབ་སོང་ཡ་ང་ལ་ཡ། རོགས་པ་བྱེད་རོགས་པ་ནི་བྱེད་མ་སོང་ར། མང་པོ་ཡ་ད་ལྟ་བཀའ་ཡིག་རོ་མང་པོ་བཏང་སོང་ཡ། འོན་ཏེ་ང་ད་རེས་སེམས་དྲན་སོང་ཡ། ངས་མི་དེ་ལ་ལན་པ། དོ་ལོ་ཡག་པོ་གྱོན་ནས་རེད་མ་གྱོན་ནས་རེད་ག་རེ་བྱེད་ཡོད་ནས་རེད་མེད་ནས་དཀའ་ངལ་མི་ཚང་མ་ལ་འཕྲད་སྲིད་ཡོད་ར། ཨེ་མར་ཇེན་སི་ཨེ་མར་ཇེན་སི་སུ་ཡིན་ནས་ཆགས་སྲིད་ཡོད་ར། བུ་མོ་ཞིག་ལ་ཟིན་ཡ། ང་སྦ་ཁུག་པེ་ཤ་ཁ་རེ་ཟླ་བ་ད་ཅི་ང་ཟླ་བ་ད་ལྟ་ཟླ་བ་དེ་བ་ཇེ་ཊི་ཊའིཊ་འདྲ་མི་མང་ཆེ་བ་ར་ཅི་ཡ། བ་ཇེ་ཊི་ཊའིཊ་ཆགས་སོང་ང་དེ་ཨ་ནི་ཟས་སོང་འདང་མ་སོང་འགྲོ་ལ་ཟེར་ཨ་ནི་ང་ལ་འདི་ཞུ་ཞུ་འགྲོ་གོ་བྱས་མི་འདུག་ཡ། ང་རང་ཡིན་ད་ཨའུཊ་ཨོཕ་བ་ཇེ་ཊི་འགྲོ་ཆགས་སོང་ཡ་འདི་ཟླ་བ་འདི་ཡ། ཨ་ནི། སྒོར་མོ་100་ཞིག་འདུག་ཡ། སྦ་ཁུག་ནང་སྒོར་མོ་100་པ་ཞིག་མི་འདུག་འོ་ནི་འོ་དེ་སྤྲད་ཤག་ཡ། ཞུ་ཞུ་སྒོར་མོ་100་ཡོད་ད་རོགས་པ་ཆེན་པོ་རོ་ད་ག་གུ་ཆགས་ཡོད་མ་རེད། ཡིན་ན། Something is better than nothing ར། སྔོན་སོང་ཙང་ང་ཚོ་རོགས་པ་བྱེད་ཐུབ་ཀྱི་མེད་ན་ཡ། རོགས་པ་བྱེད་མཁན་དེ་ལ་ཡ་ལབ་ཡ་ཡོད་མ་རེད་ཡ། སོ་སོ་འདོད་པ་ར་མ་རེད། སོ་སོ་སྤྲད་མཁན་སྤྲད་ན་མི་ཕྱུག་པོ་ཞིག་ལ་སྤྲད་ན་ཡ་སོ་སོ་འདོད་པ་རེད། འོ་ན་ད་རེས་ང་དེ་ཤེར་བྱེད་མཁན་འགྲོ་སོང་ཡ་སེམས་ནང་། ཨ་མ་ཀེ་ཡོད་མང་པོ་འདུག་པས་ད་འདྲེ། ཨོ་ཀེ། མ་གཞི་ནས་སྤོ་ར་ཟ་འོ་བསམ་སོང་ར། ཚང་མ་ཡོད་ར། ཚང་མ་ཟ་འོ་བསམ་སོང་། ད་ཡིན་ན་ཡོང་ས་མ་རེད་ཀྱི། གྲོད་ཁོག་སྤོ་ར་རི་རི་རི་ཆགས་སོང་ཡ། ཁོང་ནོ་ཁང་། ད་ཟ་ཤི་ན་དོན་ས་རེད་ཀྱི་ཁོ་ཆོ། གཅིག་ལ་མ་གཞི་ང་ཞོགས་ཀས་ནས་ཁོ་རང་གཅིག་ཟ་བསྟན་ཡ། ལྐོག་རོ་བཏུང་ཞག་རྩི་རོ་ཟ་དེ་ར་ནི་སྤོ་ར་རྒྱག་ས་ཤག་གྲོད་ཁོག་ཨ་ནི་དངོས་གནས་རྣམ་པ་ཚོ་དགོངས་དག་ད་ངེད་ལ་ང་ཀམ་པི་ལིཊ་བྱེད་ཐུབ་པ་བྱེད་ཀྱི་ཡིན་ལས་ར། ཡིན་ན་ང་བྱེད་ཐུབ་མ་སོང་ཡ། གྲོད་ཁོག་རྦད་ཁེངས་ཤག་ཨ་ནི་སང་ཉིན་ཞོགས་ཀས་བྷི་རེག་ཕ་སི་བྷི་རེག་ཕ་སི་མཉམ་དུ་ཟ་ཡིན་ལས་བྱ། སང་ཉིན་ཞོགས་ཀས་ཀམ་པི་ལིཊ་བཏང་ན་འགྲིག་གི་རེད་ལས་བྱ། ཨ་ནི་ཡ་ཡ་ལྷན་རྒྱས་རྣམ་པ་ཚོ་ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་ནེག་སི་ཊི་བི་ཌི་ཡོ་ཁྱེད་རང་ཚོ་ག་རེ་གང་བཏང་ཉེ་དྲུག་འདུག་ཡ། ཨ་ནི་བ་ལ་ཀོ་མེན་ཊི་བྲིས་ན་འགྲིག་གི་རེད་ཡ། ཨ་ནི་ཡ་ཡ་རྣམ་པ་ཚོ་ཨ་ནི་རྗེས་སུ་མཇལ་ཡོང་།